ཡིན་ད་རེད། རིག་པ་གསལ་བའི་མདངས་ཤར་ནས་རྟོག་མེད་ཀྱི་ཐོབ་པར་ཤོག་གསུངས། འདི་རྟོག་མེད་འདི་ལ་འདི་ད་ལྟ་སྒོམ་རྒྱག་དུས་སྐབས་སུ་རྣམ་རྟོག་ཡོང་གི་འདུག་ཅེས། ཁ་ཤས་རེད། རྣམ་རྟོག་ཡོང་ན་སྒོམ་མ་རེད་བསམ་གི་ཡོད་རེད། དེ་མ་རེད། རིག་པ་གསལ་བའི་མདངས་ཞེས་པ་ད་ལྟ་ཤེས་པ་གསལ་པོ་ཡོད་པའི་སྐབས་ནི་རྣམ་རྟོག་ཤར་དེ་ན་དེ་ཤེས་པ་དེ་རང་ཐོབ་ཐབས་དེ་ནི་རྣམ་རྟོག་གི་གནོད་པ་མེད་པའི་རྣམ་རྟོག་ཤར་གི་ཡོད་རེད། དེ་གི་རྩ་བ་ནས་གནོད་གི་མ་རེད། དེ་གི་གོང་དུ་རྣམ་རྟོག་དེ་ཤར་གྲོལ་དེ་ཆ་དང་ལབ་ནི་མེད་འགྲོ་གི་རེད། དཔེར་ན་རྣམ་རྟོག་ལ་འཛིན་པ་ཞིག་ལ་རྣམ་རྟོག་དེ་གིས་གནོད་ཀྱི་ཡོད་རེད། དཔེ་བཞག་ན་ད་ལྟ་རྟོག་མེད་དེ་ག་རེ་རེད་ཟེར་ན། དཔེར་ན་མོ་ཊ་ལམ་ཁ་ལ་བསྡད། ད་མོ་ཊ་མང་པོ་ཨ་ཚེ་འགྲོ་གི་ཡོད་རེད། མོ་ཊ་ག་ཚོད་འགྲོ་ན་ཇུས་གཏོགས་རྩ་བ་ནས་མ་བྱེད། དེ་ལ་མོ་ཊ་བརྒྱ་ཕྲག་ནས་ཤར་ལ་གནོད་པ་གང་ཡང་ཡོད་མ་རེད། ད་རྟོག་བཅས་དེ་རྟོག་དེ་ན། ད་ཐེངས་ནི་འདི་ནི་མོ་ཊ་གཅིག་ནམ་པར་ཧ་གོ་དགོས་བསམ་ན། ད་མོ་ཊ་གཅིག་དེ་གཅིག་དེ་གཅིག་དེ་སླེབས་མགོ་འཁོར་འགྲོ་རེད། དེ་འདྲ་སེམས་དེ་ཡུལ་གྱི་རྗེས་སུ་འབྲང་དགོས་རེད། ཡུལ་གྱི་རྗེས་སུ་མ་འབྲང་བ་ཞིག་ཨ་དེ། དེ་སྒོམ་རྒྱག་མི་ཚང་ནས་དེ་དེ་ལ་དེ་ཁང་པ་ན་མི་ཚང་མ་མཐོང་གི་ཡོད་རེད། ཨོ། མི་གསལ་བོ་མཐོང་གི་འདུག་གཅིག་ཀྱང་མ་བསམ། གསལ་བོ་མཐོང་གི་རེད། སེམས་གསལ་བོ་མེད་ཙམ་ན། མ་བསམ་དེ་མེད་པ་ནང་གི་གཅིག་ཀྱང་མ་བསམ་མེད་པ་ནང་གི་ཆགས་དེ་རེད། ཡ། ཁང་པ་ནང་ལ་བསྡད་ན། ཁང་པ་ནང་ལ་བསྡད་ན་ང་ཁང་པ་ནང་ལ་བསྡད་ཡོད། མི་གཅིག་ཀྱང་མ་བསམ་ཁང་པ་ནང་ལ་བསྡད་ཡོད། མེད་ཙམ་ན། མེད་ཙམ་ན་ནི་ཁང་པ་ཡོང་མེད་གང་ཡང་དྲན་མེད་སེམས་དེ་སེམས་ནམ་མཁར་ཁྱབ་འགྲོ་བ་དེ་རྟོག་མེད་ཞེས་པ་དེ། དེ་གཟུགས་སྒྲ་དྲི་སྒྲ་དེ་དེ་ན་གནོད་པ་མེད་པ་སྒོམ་གོང་སོང་དེ་འདྲ་བ་དེ་རྟོག་མེད་ཡེ་ཤེས་དེ། དེ་དེ་གནོད་པ་མེད་པ་དེ་ཡེ་ཤེས་དེ་ཤེས་པ་དེ་ལ་འཛིན་པ་མེད་པའི་ཤེས་པ་དེ་ལ་རྟོག་མེད་ཡེ་ཤེས་གསུང་གི་ཡོད་རེད། ངས་ཁམས་གསུམ་སེམས་ཅན་ཐམས་ཅད་ཀུན། ཀུན་གྱི་སངས་རྒྱས་ང་དང་མཉམ་གསུངས། ད་འདི་ཧ་ཅང་གལ་ཆེ་པོ་རེད། བཀའ་ཐམས་ཅད་སངས་རྒྱས་བཀའ་ལ་མཐོང་གི་ཡོད་རེད་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་གང་གསུངས་པ་རེད་དེ་ན་དེ་རེད། སེམས་ཅན་རྣམས་ནི་སངས་རྒྱས་ཉིད། འོན་ཀྱང་གློ་བུར་དྲི་མས་བསྒྲིབས་གསུངས། སེམས་ཅན་ཐམས་ཅད་སེམས་དེ་སངས་རྒྱས་རེད། ཨོ། འཛམ་བུ་གླིང་གློག་དེ་གློག་གཅིག་པ་རེད། དེ་གསུངས་པ་ནང་བཞིན་དེ་ནི་སེམས་ཅན་ཐམས་ཅད་སེམས་སངས་རྒྱས། འོན་ཀྱང་གློ་བུར་དྲི་མ་ག་རེ་རེད། ང་ཡང་འཛིན་པ་འདི་སླེབས་ནས་དེ་རེད། ང་ཡང་འཛིན་པ་འདི་རེད། དེ་དོན་ལ་ང་འདི་མེད་པ་ཧ་གོ། སེམས་གནས་ལུགས་རྟོགས་ན། ང་ཡང་འཛིན་པ་འདི་མེད་པ་ཧ་གོ། བདག་གཞན་གཉིས་མེད་པ་ཧ་གོ་ན་དེ་ནི་ང་ཡང་འཛིན་པ་མེད། སྟོང་ཉིད་རྟོགས་ཞེས་པ་དེ་བདག་མེད་པ་ཧ་གོ་སོང་དེ་ནི་གཞན་ཡང་ཡོད་མ་རེད། དེ་ནི་མིག་གིས་མཐོང་དེ་ལ་གནོད་པ་མེད་པ། རྣ་ཆས་ཐོས་དེ་ན་གནོད་པ་མེད་པ། དེ་ལ་དངོས་པོ་དང་མཚན་མ་མ་གྱུར་ལ་དེ་ནི་གནོད་པ་མེད་པ། ཀུན་གྱི་སངས་རྒྱས་ང་དང་མཉམ་དང་། ད་ཁ་ཏ་ཡི་གེ་གཅིག་གསུངས་སོང་ང་། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་སེམས་ཅན་ཐམས་ཅད་སངས་རྒྱས་རེད་གསུངས་སོང་ང། ད་ཀུན་ཏུ་བཟང་པོ་གིས་སེམས་ཅན་ཐམས་ཅད་ང་དང་གཅིག་པ་རེད་གསུངས་སོང་ང་། ད་གསུང་ཐམས་ཅད་གཅིག་ཏུ་འདུས་ཡོང་གི་ཡོད་རེད། དེ་བས་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་མདོ་ཏིང་འཛིན་རྒྱལ་པོ་ནང་གསུངས་པ་རེད། དེ་ལུང་འདི་ང་གིས་མཐོང་སོང་། འཇིག་རྟེན་ཁམས་འདི་སྟོང་ཕྲག་མང་པོར་ཁོང་གིས་མདོ་སྡེ་མང་པོ་གསུངས་ཡོད་རེད། ཚིག་ཁ་ཁ་རེད། ཡིན་ན་དོན་གཅིག་པ་རེད། དོན་གཅིག་ཧ་གོ་སོང་ན་དོན་ཚང་མ་ཧ་གོ་སོང་ཟེར། དེ་དོན་ག་རེད། ད་དོན་དམ་གྱི་བདེན་པ་གཉིས་སུ་མེད་པའི་ཡེ་ཤེས་དེ་མང་པོ་ཧ་གོ་བ་མ་རེད། གང་ལྟར་ཕན་ཚུན་གྱི་བདག་ཉིད་གཉིས་མི་འདུག་སེམས་ལ་གཉིས་མི་འདུག་བསམ་ནས་ཧ་གོ་སོང་ཟེར་ན། དེ་ནས་རྣམ་རྟོག་སེམས་དང་རྣམ་རྟོག་གཉིས་ཀ་ཡང་དེ་རེད། རྣམ་རྟོག་སྐྱེས་ནའང་ཞིག་ཐུབ་ཀྱི་ཡོད་རེད། དེ་ནི་གཉིས་འཛིན་གྱི་ཆགས་རུམ་ཆགས་ཐུབ་ཀྱི་ཡོད་མ་རེད། རྩ་བ་ནས་བདག་ཉིད་གཉིས་འཛིན་དེ་ཞིག་བདག་མེད་པ་ཧ་གོ་སྟེ། བདག་མེད་སྟོང་པའི་ཤེས་རབ་དེ། བདག་མེད་པ་དང་མཐོང་རྒྱུ་མེད་པ་ཆགས་ཀྱི་ཡོད་མ་རེད། དེ་ལ་བརྟེན་ནས་ད་ཀུན་གྱི་སངས་རྒྱས་ང་དང་མཉམ་དང་། ཡིན་ན་མཉམ་ན་ཡང་དྲི་མས་འཁྲུལ་པའི་གཞིར་སོང་སོང་། ད་ད་ལྟ་དེ་རེད། ད་འོན་ཀྱང་གློ་བུར་དྲི་མས་བསྒྲིབས་ཏེ་དེ་ང་ཟེར། དེ་གཟུགས་ལ་བརྟེན་ནས་བདག་ཉིད་གཉིས་ཆགས་ཡོད་རེད། དེ་རེད་སོང་གློ་བུར་དྲི་མ། དེ་ལ་ད་ལྟ་དྲི་མས་འཁྲུལ་ཏེ། འཁྲུལ་པ་དེ་ག་རེ་འཁྲུལ་པ་འདུག་དང་པོ་ཡིད་ལས་འཁྲུལ། ཡིད་སེམས་གཅིག་ཡིན་པ་དེ་ལ་གཉིས། སེམས་ཁ་ཁ་རེ་བདག་ཉིད་གཉིས་ལ་འཁྲུལ། ལམ་ལས་འཁྲུལ། ད་དེ་ལ་བྱ་བ་ཐམས་ཅད་ལ་དེ་ནི་ཆགས་སྡང་གཉིས། རྒྱུན་ཆད་མེད་པ་དེ་ནི་རགས་པ་ཆགས་སྡང་གཉིས། ཕྲ་བ་རེ་དོགས་གཉིས། དེ་བྱ་བ་གཅིག་ཆུང་ཆུང་ཙམ་བསྒྲུབས་ན་དེ་རེ་དོགས་ཆུང་ཆུང་དེ་ཡོད་རེད། དཔེར་ན་མེད་པ་ཡོད་མ་རེད། དེ་མ་ཚོར་གྱི་འདི་དེ་ནི་སེམས་ལ་སྐྱེས་སོང་ན་དེ་བདེན་པའི་འདི་སེམས་ལ་ཐིམ་འགྲོ་གི་རེད་པས། མཚོ་ལ་ཁ་བ་བབས་པ་ནང་བཞིན་ཐིམ་འགྲོ་གི་རེད། ས་ལ་ཆར་པ་བརྒྱབ་ན་ཐིམ་འགྲོ་གི་རེད། དེ་ལྟར་དེར་ཤེས་རབ་ཀྱི་ཐིམ་དེ་རེད། ཧ་གོ་ཉོན་མོངས་ཚོར་བ་དེ་སྐྱེས་མ་ཐག་ཤེས་རབ་ཀྱིས་ཚོར་ན་ད་ཐིམ་ཐུབ་ཀྱི་ཡོད་མ་རེད། དེ་གི་དེ་ནི་ཤེས་པ་རང་ཚུགས་ཐུབ་དེ་ད་ལྟ། ཤེས་པ་ཡུལ་ཐོག་ཏུ་ཤོར་ཏེ་ད་ཁ་སང་རེ་རེ་གི་དེ་འདོད་ཆགས་ཀྱི་སྐབས་ཞེ་སྡང་གི་སྐབས་ཚེ་ཡུལ་ལ་ཚོར་བ་ཤོར་ན་དེ་དེ་ཚོར་དགོས། ཚོར་ན་དེ་ནི་དེ་ཉོན་མོངས་པ་དེ་ཚོར་བ་མེད་པ་ཆགས་ན་རིག་པ་གི་ཧ་གོ་ན་དེ་ནི་མ་འཁྲུལ་བ་རེད། དེ་དེའི་རྗེས་ལ་ཤོར་ནས་དེ་ནི་ངས་ལས་བསགས་ན་དེ་ནི་ལས་ཀྱི་བག་ཆགས་ད་བག་ཆགས་མཐུག་པོ་རེད། དེ་ད་ཁ་བ་བ་ནས་བསགས་ཡོང་བ་རེད། དེ་འཁྲུལ་ལུགས་དེ་ཧ་གོ་རེད། དེ་ལ་དེ་ནི་ད་ཉམས་ལེན་གྱི་དུས་གར་དགོས། ད་དྲན་པ་མ་ཡེངས། དྲན་པ་མ་ཡེངས་པ་གཅིག་པ་རེད། དེ་ནི་རྫོགས་ཆེན་གྱི་གསུང་ས་ཟེར་ད་འདི་གསུང་གི་རེད། ཤེས་རབ་རང་ཚུགས་མ་ཤོར་ན། ཤེས་རབ་རང་ཚུགས་མ་ཤོར་བ་ཤེས་པ་གསལ་བོ་དེ། རྣམ་རྟོག་དང་ཉོན་མོངས་དབང་དུ་མ་ཤོར་བ། དེ་ལ་ད་དེ་ལས་རླུང་གསུངས། ཡེ་ཤེས་ཀྱི་རླུང་རླུང་གཉིས། དེ་གང་ཟག་གི་རླུང་མ་ཡིན་པ། ལས་རླུང་ཞེས་པ་དེ་ཉོན་མོངས་པའི་དབང་དུ་ཤོར་ད་ལས་རླུང་གི་དབང་དུ་ཤོར་ཏེ་འགྲོ་བ་རེད། ད་ཉོན་མོངས་པ་དེའི་རང་གཟུགས་ཀྱི་ད་འགྲོ་བ་རིགས་དྲུག་སྐྱེ་འགྲོ་ངན་སོང་གསུམ་དུ་སྐྱེ་གི་ཡོད་རེད། ཡེ་ཤེས་ཀྱི་རླུང་དེ་རང་དབང་ཡོད་རེད་པས། འོ་ཉོན་མོངས་པ་སྐྱེ་ཚད་ཐམས་ཅད་མེད་ལ་ཞིང་རྫོགས་པ་ཅིག་དེ་ནི་ཡེ་ཤེས་ཀྱི་རླུང་དེ་རང་དབང་ཡོད་རེད། ཤེས་རབ་རང་ཚུགས་མ་ཤོར་བ་དེ། ཉོན་མོངས་རླུང་དང་ཡེ་ཤེས་ལས་རླུང་དང་ཡེ་ཤེས་ཀྱི་རླུང་གཉིས་ཁ་ཁ་ལ་ཧ་གོ་རེད། དེ་ནི་ཇི་ལྟར་ད་ལྟེ་བ་ལ་རླུང་རང་བཞིན་གྱི་དེ་ནི་རླུང་རླུང་དེ་རེད། ད་རླུང་དེ་རྒྱུན་དུ་འདི་ས་ཕྱིན་ན་དེ་གསུང་གི་ཡོད་རེད། དེ་ནི་ཤེས་པ་གསལ་བོ་གཟུགས་པོ་དྲང་མོ་བསྡད་ན་དེ་སེམས་གསལ་བོ་ཆགས་ཀྱི་ཡོད་རེད། རླུང་ལྟེ་བ་རང་བཞིན་གྱི་ཡོང་གི་ཡོད་རེད། དེ་གི་དེ་ནི་ད་ལྟ་ཤེས་རབ་རང་ཚུགས་མ་ཤོར་བ་ད་དེ་ནི་ཡོང་གི་རེད། དྲན་མེད་འཁྲུལ་པའི་གཞིར་སོང་། དེས་ན་དྲན་མེད་དུ་ད་ལྟ་དོན་མེད་ལས་ལ་བཅུག་སྟེ། འཁྲུལ་སོང་ནས་དོན་མེད་པས། དོན་མེད་ཞེས་པ་དེ་ལ་ཕན་པ་དང་བདེ་བའི་དོན་སྤུ་ཙམ་མེད་པ་དང་སྡུག་བསྔལ་གྱི་ལས་བསགས་ཡོང་ཡོད་རེད། དེ་ག་རེ་བསགས་ཏེ། ཆགས་སྡང་རང་རྒྱུད་པ། དགྲ་དགྲ་ཡིན། ད་གཉེན་གཉེན་གྲོགས་ཡིན། ཆགས་སྡང་གིས་ཅི་སེམས་མ་ཚོར་ནས་དེ་དངོས་གནས་རེད་བསམ་ནས་དེ། དངོས་གནས་གཅིག་ཀྱང་ཡོད་མ་རེད། ས་ཡུལ་ཆགས་སྡང་གི་ཡུལ་དེ་ཡང་བདེན་པར་མ་གྲུབ་པ་རེད། ནང་དེ་ལ་སྐྱེ་བའི་ཉོན་མོངས་པ་དེ་ཡང་སྐད་ཅིག་གི་རྣམ་རྟོག་གི་འགྱུར་ལས་རེད། ཨོ། དེ་སེམས་ཀྱི་ཚོར་བ་འགྲུབ་འོང་དེ་ཧ་མ་གོ་རེད། དེ་ཆགས་སྡང་རང་རྒྱུད་པ་རང་བཞིན་འཛིན། དེ་འཛིན་ན་དེ་ནི་ལུས་ངག་གི་སྤྱོད་པ་རང་བཞིན་གྱི་དེ་ནི་མི་དགེ་བར་འཇུག་འོང་ཡོད་རེད། དེ་ལ་དེ་ནི་ད་ལྟ་དོན་མེད་ལས་ལ་འཇུག་ལས་ག་རེ་ག་རེ་ཉོན་མོངས་པ་དྲུག་གི་ལུས་ངག་གི་དེ་དང་འབྲེལ་བའི་བྱ་བ་དེ་དག་འགྲུབ་འོང་ཡོད་རེད། བདག་འཛིན་ལ་དེ་ནི་ཉོན་མོངས་པ་དྲུག་དེ་རང་བཞིན་གྱིས་ཡོད་རེད། ཨོ། ལས་དྲུག་རྨི་ལམ་འཁྲུལ་པ་འདྲ་སྟེ། ལས་དྲུག་དེ་སྐྱེས་ན་ཡང་དེ་འགྲོ་བ་རིགས་དྲུག་ལ་སྐྱེ་བ་འཁོར་བ་འཁོར་བ་དེ། དེ་ཡང་དངོས་གནས་དེ་ནི་རྨི་ལམ་ལྟ་བུ་རེད། ཡ། སངས་རྒྱས་ཀྱི་སྟེང་ལ་ཁྱོད་དམྱལ་བ་ལ་སྐྱེས་ན། ཁྱོད་ལ་ཞེ་སྡང་གི་ས་བོན་དེ་མ་དག་བར་དུ་ཞེ་སྡང་དེ་ཁོ། ཁྱོད་གཙང་མ་བཟོ་དགོས། ཁྱོད་བཙོག་པ་དེ་མ་དག་བར་དུ་གཙང་མ་བཟོ་དགོས་པ་རེད། དཔེ་དེ་ལྟ་བུ། དམྱལ་བ་ཡི་དྭགས་ཐམས་ཅད། ཉོན་མོངས་པ་དེ་སྦྱོང་བྱེད་ཀྱི་དཔེར་ན་སྨན་ཁང་འདྲ་བོ་ཆགས་བསྡད་ཡོད་རེད། སངས་རྒྱས་ཟེར་ན་དཔེར་ན། དེ་འདྲ་ཉོན་མོངས་པ་ཡོད་ནི་དེ་མ་རེད། སྦྱོང་དགོས་པ་རེད་དེ། ལས་དྲུག་རྨི་ལམ་འཁྲུལ་པ་རེད་དོ། དངོས་གནས་འགྲོ་བ་རིགས་དྲུག་དངོས་གནས་མ་རེད། ང་ནི་སངས་རྒྱས་ཐོག་མ་ཡིན། ཨོ། ཁོང་སངས་རྒྱས་ཐོག་མ་ཡིན་ན་འཁྲུལ་མ་མྱོང་བའི་སེམས་དེ། ད་ལྟ་སངས་རྒྱས་ཀྱི་སྙིང་པོ་ཤེས་རབ་དེ་བསྐྱར་འདི་ན། ཨོ། ད་ལྟ་ཤེས་རབ་སེམས་ཀྱི་གནས་ལུགས་ཐོག་མ་འདི་འཁྲུལ་མ་མྱོང་བ་དེ། དེའི་ངོ་བོ་ལ་ཁོང་ཡོད་རེད། དེ་དངོས་གནས་ཁོང་རེད། དེ་ད་ལྟ་ནང་གི་དྲིས་པའི་སངས་རྒྱས་ཀྱི་སྙིང་པོ་ཤེས་རབ། ང་ནི་སངས་རྒྱས་ཐོག་མ་ཡིན་ཞིང་། འགྲོ་དྲུག་སྤྲུལ་པས་འདུལ་བའི་ཕྱིར། ཀུན་ཏུ་བཟང་པོའི་སྨོན་ལམ་གྱིས། སེམས་ཅན་ཐམས་ཅད་མ་ལུས་པ། ཆོས་ཀྱི་དབྱིངས་སུ་འཚང་རྒྱ་ཤོག་ཀུན་ཏུ་བཟང་པོ་ས་ཀུན་ཏུ་བཟང་པོའི་སྨོན་ལམ། ད་དུས་གསུམ་གྱི་སྨོན་ལམ་དང་གཅིག་པ། དེ་ནི་པ། དེ་བཞིན་གཤེགས་པ་བསོད་ནམས་དེ་ཡོད་རེད། ནང་ཀུན་ཏུ་བཟང་པོ་རང་གི་ཤེས་རིག་གི་ངོ་བོ་ཟིན་པའི་དེའི་ཐོག་གི། གསང་བ་ཀུན་ཏུ་བཟང་པོ་ད་ལྟ་སེམས་བདེ་གཤེགས་སྙིང་པོ་ཁོ་རང་དེ་ནི། སེམས་ཅན་ཐམས་ཅད་ལ་གཞི་ལས་ཡོད་པའི་དགེ་བའི་རྩ་བ་གསུམ་གྱི་སོ་སོ་དེ་ཡོད་པའི་སྟོབས་གསུམ་ལ་བརྟེན་ནས་སེམས་ཅན་ཐམས་ཅད་རང་བཞིན་གྱིས་མཐར་ཐུག་འཚང་མི་རྒྱ་བའི་རང་དབང་ཡོད་མ་རེད། གནས་སྐབས་ལས་དེ་མ་བྱས་པ་རེད་མ་གཏོགས་མཐར་ཐུག་དེ་འཚང་མི་རྒྱ་བའི་རང་དབང་མེད་པ་སོང་། དེ་ནི་འགྲོ་དྲུག་སྤྲུལ་པས་འདུལ་བའི་ཕྱིར་དུ། འདི་སྐབས་དེ་རིང་སྒྱུ་མ་ལྟ་བུའི་སེམས་ཅན་ལ་དེ་རིང་སྒྱུ་མ་ལྟ་བུའི་སྤྲུལ་པ་བཀོད་ཀ་དེ་རིང་ད། སེམས་ཅན་སྒྱུ་མ་ལྟ་བུ་ག་རེ་ལབ་དགོས་ཏེ། ཨོ། འདི་སྐབས་འགྲོ་བ་རིགས་དྲུག་འཁྱགས་རོམ་ལྟ་བུ་དེ་སྒྱུ་མ་ལྟ་བུ་རེད། འཁྱགས་རོམ་དངོས་གནས་མ་རེད། དེ་ལ་སྒྱུ་མ་ལྟ་བུའི་སངས་རྒྱས་ཀྱི་གཟུགས་ལ་དེ་རིང་ད་དེ་ལྟར་སྤྲུལ་པ་རྣམ་པ་སྣ་ཚོགས་ཁ་དོག་སྤྲུལ་པ། སྤྲུལ་སྐུའི་ཡོན་ཏན་བཤད་ཡོད། སངས་རྒྱས་སྤྲུལ་པ་སྐུའི་ཡོན་ཏན་ཐབས་རྣམ་པ་སྣ་ཚོགས་ལ་བརྟེན་ནས་འགྲོ་དྲུག་སྤྲུལ་པས་འདུལ་བ་ཟེར། ཀུན་ཏུ་བཟང་པོ་ངོ་ལ་སེམས་ཅན་དུ་ཡིན་པ། ཆོས་ཀྱི་དབྱིངས་སུ་འཚང་རྒྱ་ཆོག་ཆོས་ཀྱི་དབྱིངས་ག་རེ། ས་ཆོས་ཀྱི་དབྱིངས་ནམ་མཁའ་རེད། ནང་ཆོས་ཀྱི་དབྱིངས་སེམས་ཀྱི་གནས་ལུགས་དེ་ནམ་མཁའ་ལྟ་བུ་རྟོགས་ལ། འོ་དེ་ནམ་མཁའ་ལྟ་བུའི་ངང་དུ་བསྡད་ན། ནམ་མཁའ་ལ་སྐྱེ་ཤི་རྒུད་འཇུག་མེད་པ། དེ་ལ་སྤྲིན་དང་ཆར་པ་རང་བྱུང་གིས་འབྱུང་གི་ཡོད། དེ་ལྟ་བུ་ལོངས་སྐུ་དང་སྤྲུལ་སྐུ་ཐམས་ཅད་རང་བཞིན་གྱིས་འབྱུང་གི་ཡོད་པས། དེ་ལྟ་བུ་ཡིན་ན་དེ་དག་ཐམས་ཅད་ཆོས་དབྱིངས་ཕོ་བྲང་དུ་ཡོད་དེ། སེམས་ཀྱི་གནས་ལུགས་དེ་ཆོས་སྐུ་ལ་སངས་རྒྱས་སོང་ན། དེ་ནི་ལོངས་སྐུ་དང་སྤྲུལ་སྐུ་རང་བཞིན་གདུལ་བྱ་དང་གདུལ་བྱེད་གཉིས་མཉམ་དུ། དེ་ནི་སྤྲུལ་སྐུ་དེ་ལ་གདུལ་བྱ་དང་གདུལ་བྱེད་གཉིས་མཉམ་དུ་ཡོད། ཨོ། དཔེར་ན་རྒྱལ་བ་ཐམས་ཅད་མཁྱེན་པ་མི་རེད་བ། ང་ཚོ་མི་རེད་བ། རྒྱལ་བ་ཐམས་ཅད་མཁྱེན་པ་ཆོས་བཤད། ད་དེ་ལྟ་བུ་ཐབས་ལམ་བཙུགས་ན། དེར་གཏམ་བླ་མ་དགེ་བའི་བཤེས་གཉེན་དཔེ་ལྟ་བུ་མི། དགེ་བའི་བཤེས་གཉེན་ཐམས་ཅད་དེ་ལྟ་བུ་ལམ་སྟོན་ས་སློབ་མ་དེ་ཐམས་ཅད་སེམས་ཅན་རེད་བ། སློབ་མ་དགེ་བའི་བཤེས་གཉེན་དེ་ཐམས་ཅད་ཕར་དེར་མི་གཅིག་པ་ཡིན་ནའང་ལས་ཀ་བྱ་བ་ཁ་ཁ་རེད་ཟེར་གི། མ་རིག་པ་ལམ་སྟོན་ཐུབ་ཀྱི་ཡོད། ད་འདི་ལྟ་བུ་གསུང་གསུང་ལ་བརྟེན་ནས། སྐུ་གསུང་ཐུགས་ཡོན་ཏན་བརྟེན་ནས་དེ་སྤྲུལ་པས་འདུལ་བ་ཟེར། ཆོས་ཀྱི་དབྱིངས་སུ་འཚང་རྒྱ་ཡོད་དང་སེམས་ཅན། སེམས་ཅན་ཐམས་ཅད་འཁྱགས་རོམ་ལྟ་བུ་དེ་རྒྱ་མཚོ་དང་གཅིག་པ་ཆགས་འོ་ཟེར། ཆོས་ཀྱི་དབྱིངས་སུ་འཚང་རྒྱ་སོ་གསུངས། ད་ལྟ་ལས་དྲུག་རྨི་ལམ་འཁྲུལ་པ་འདྲ་སོ། ལས་དྲུག་དེ་བྱུང་བས་ཉོན་མོངས་པ་དྲུག་རྩ་བ། ཉོན་མོངས་པ་དྲུག་དེ་ལས་རྩ་རྒྱ་ཆེན་པོ། འགྲོ་བ་རིགས་དྲུག་རྒྱ་ཆེན་པོ་གཏིང་ཟབ་པོ་རེད། འོ་ན་ད་ལྟའི་ལས་ཀྱི་དེ་དྲན་ཡིག་མ་དྲན་ཐུབ་ཀྱི་མི་འདུག་ལས་སྙིང་པོ་བསམ་ན་མ་རེད། ད་རྫོགས་པ་སངས་རྒྱས་གཞན་ཕན་སེམས་ལ་འབྱུང་ལ། གཞན་ཕན་གྱི་བློ་དེ་ཁྱོད་སྐད་ཅིག་མ་གཅིག་ཅི་ལ་སྐབས་དེ་ལ་ཉོན་མོངས་པ་དྲུག་དེ་ཡོད་མ་རེད་ད། ད་ནི་གོང་ནས་བཤད་པ་བཞིན་དུ། བསམ་གཏན་གྱི་རང་བཞིན་ལ་ཕར་ཕྱིན་སོགས་རང་བཞིན་ཆགས་ཡོང་གི་ཡོད་རེད། དེ་ལ་ཐ་མལ་པ་བརྩེ་བ་དེ་ལ་གང་རེད། ཤེས་རབ་ཀྱི་རྒྱུན་ངོ་། ཤེས་རབ་ཀྱི་རྒྱུན་ལ་དེ་ནི་ཚད་མེད་པ་དེ། དཔེར་ན་བྱམས་པ་དང་འབྲེལ་བའི་སྙིང་རྗེ་དེ། བྱམས་པ་ཚད་མེད་པ་དེ་ལ་ཕ་མ་མ་བྱས་པ་གཅིག་ཀྱང་མེད་པ་ནམ་མཁའ་དེ་སེམས་ཅན་ཐམས་ཅད་ལ་བྱམས་བརྩེ་ཡོད་ན། ད་དེ་ནི་བྱམས་པ་ཆེན་པོར་འགྱུར་ཡོང་གི་ཡོད་རེད། དེ་ལ་དེ་ནི་ལུས་ངག་ཡིད་གསུམ་བྱ་བ་བྱེད་ཚད་ཐམས་ཅད་རང་བཞིན་གྱིས་མི་དགེ་བ་ཐམས་ཅད་དགེ་བ་ལ་འགྱུར་ཚུལ་དེ། མདོར་ན་ཆོས་ཕུང་བརྒྱད་ཁྲི་4000གི་རྩ་བ་བྱང་ཆུབ་སེམས་ལ་འདོད་དེ་ན། འགྲོ་བ་རིགས་དྲུག་གི་ཐར་དགོས་ན་བྱམས་སྙིང་རྗེ་གཅིག་པུ་གིས་ཐར་གི་ཡོད་རེད། དེ་ནི་བྱམས་པ་ཚད་མེད་དེ་རྒྱུད་ལ་འོང་ན་དེ་ནི་སྙིང་རྗེ་ཚད་མེད་རང་བཞིན་གྱིས་ཡོང་གི་ཡོད་རེད། དེ་ཀུན་རྫོབ་བྱང་ཆུབ་སེམས་མཆོག་རིན་པོ་ཆེ་དེ་བཤད་ཀྱི་ཡོད་རེད། དེ་ནང་གི་བླ་མ་ད་ལྟ། ཆོས་ཀྱི་སྙིང་པོ་བྱམས་སྙིང་རྗེ་ལ་སྐྱབས་སུ་མཆིའོ་དེ་སྐྱབས་སྡོམ་ནང་ལ་ཡོད་རེད། ཨོ། ཆོས་ཐམས་ཅད་ཀྱི་སྙིང་པོ་རྩ་བ་ག་རེ། བྱམས་པ་དང་སྙིང་རྗེ། བྱམས་པ་རེད། དེ་ཡང་བྱམས་པ་རེད། བྱམས་པ་དེ་འབྲེལ་བའི་སྙིང་རྗེ་དེ་ཚང་མར་སྐྱེས་ཡོད་རེད། ག་ནས་ན་སྐྱེས་ཡོད་རེད། བྱམས་པ་མ་འབྲེལ་བའི་སྙིང་རྗེ་དེ་འདོད་ཆགས་རེད། སྙིང་རྗེ་སྐྱེས་པ་འདོད་ཆགས་སོང་། དེ་ཧ་གོ་ནས། ཨོ། བྱམས་པ་དང་འབྲེལ་བའི་སྙིང་རྗེ་དེ། དེ་བྱམས་པ་དེ་ད་ངའི་སེམས་ཚོར་བ་སླེབས་དགོས་ཡོད། ཀུན་རྫོབ་བྱང་ཆུབ་སེམས་དེ་ངའི་རྣམ་རྟོག་རེད། ཡ། རྣམ་རྟོག་བསམ་གཏན་རེད། བསམ་གཏན་དེ་འོང་ཡོད་དགོས་ན། འདི་ཡང་དང་ཡང་དུ་ད་ཕ་མ་དགེ་རྒན་རྒྱལ་ཁབ་དེ་རིང་སངས་རྒྱས་ཆོས་རིམ་པས་ཀྱི་དེ་རིང་དེ་ཡང་དང་ཡང་དུ་བྱམས་པ་ཚད་མེད་རྒྱུད་ལ་སྐྱེས་ན་དེ་རིང་ཉོན་མོངས་དྲུག་གཡོག་ཐུབ་ཀྱི་ཡོད་རེད། དེ་ལ་བརྟེན་ནས་དེ་རིང་ད་ཀུན་ཏུ་བཟང་པོ་ཁོང་གིས་ཆོས་ཀྱི་དབྱིངས་སུ་འཚང་རྒྱ་ཆོག་དེ་ན་ཀུན་རྫོབ་བྱང་ཆུབ་སེམས་དྲུག་ལྟ་བུ་ཡོད་ན། དེ་གི་བདག་འཛིན་ཆགས་སྒང་ལྟ་བུ་དེ་ཞི་སོང་ན། དེ་ད་སྲིད་པའི་ཆགས་སྒང་རྒྱ་མཚོ་ལྟ་བུ་གཅིག་པ་ཆགས་སོང་། ཨོ། དེ་ཆོས་ཀྱི་དབྱིངས་སུ་འཚང་རྒྱ་ཤོག་ནང་སེམས་ཀྱི་བདག་འཛིན་དེ་མེད་སོང་ཚར་ན། དེ་སེམས་ཁོ་རང་གི་རང་བཞིན་གཉིས་འཛིན་མེད་པ་རེད། བདག་མེད་ལ་གཞན་ཡང་མེད་པ། བདག་གཞན་གཉིས་མེད་ཆགས་ཡོང་གི་ཡོད་རེད། དེ་ཧ་གོ་ན། དེ་ག་རེ་ནི་དེ་ནི་དེ་ལ་ད་སྐྱེ་བའི་ཉོན་མོངས་ཡེ་ཤེས་ལ་འགྱུར། རྣམ་ཤེས་ཡེ་ཤེས་ལ་འཕོ་སོང་། དེ་ཆོས་ཀྱི་དབྱིངས་འཚང་རྒྱ་ཤོག་དེ་ལ་རྣམ་ཤེས་ཡེ་ཤེས་ལ་འཕོ་འོང་གི་ཡོད་རེད། སྟོབས་ཆེན་གྱིས། སྟོབས་ལྡན་གྱིས། འཁྲུལ་མེད་རིག་པ་རང་གསལ་ལས། སྨོན་ལམ་སྟོབས་ཆེན་འདི་བཏབ་པས། སེམས་ཅན་རྣལ་འབྱོར་སྟོབས་ལྡན་གང་རེད། རྣལ་འབྱོར་སྟོབས་ལྡན་ཞེས་པ་དེ། དོན་དམ་གྱི་བདེན་པ་ནི་གཉིས་སུ་མེད་པའི་ཡེ་ཤེས། རྣམ་ཤེས་ཡེ་ཤེས་ལ་འཕོས་བསྡད་པའི་གང་ཟག་དེ་གིས་ཀུན་རྫོབ་ཀྱི་བདེན་པ་བྱམས་པ་ཚད་མེད་པ་རང་བཞིན་གྱིས་ཡོད་རེད། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པ་དེའི་གང་ཟག་དེ་སྟོབས་ཆེན་པོ་ཡོད་རེད། ཡང་ན་ཁོ་རང་སེམས་གཉིས་འཛིན་མེད་པའི་ དེ་སེམས་ཅན་ཐམས་ཅད་སེམས་ཀྱི་ཁམས་ལ་འཇོག་ཐུབ་ཀྱི་ཡོད་རེད། སེམས་ཅན་རྣལ་འབྱོར་སྟོབས་ལྡན་གྱིས། འདི་ལ་ཡིག་ཚིག་གིས་བཤད་བཞག་ན། ཡིག་ཚིག་གིས་བཤད་ན་བདེན་གཉིས་ཟུང་འཇུག་གི། ད་ལྟ་བདེན་གཉིས་ཟུང་འཇུག་སྟེ། བདེན་པ་གཉིས་ཟུང་དུ་འཇུག་པ། ཀུན་རྫོབ་ཀྱི་བདེན་པ་དང་དོན་དམ་གྱི་བདེན་གཉིས་ཟུང་འཇུག་གི་རྣལ་འབྱོར་དེ་གིས་ད་སྨོན་ལམ་འདི། སྨོན་ལམ་ཡང་སྟོབས་ཆེན་དེའི་དོན་དེ་འདི་ལྟ་བུ་བཏབ་ན། དེ་འདི་ཚེ་སེམས་ཅན་ཐམས་ཅད་ཀྱི་སྐྱེ་བ་གསུམ་ནས་མངོན་འཚང་རྒྱ་ཟེར། སེམས་ཅན་གྲངས་མེད་པ་དེ་རང་གི་རྒྱུད་ཁམས་བདེ་གཤེགས་སྙིང་པོ་སད་ཐུབ་ཀྱི་ཡོད་རེད། ཟླ་གཟའ་ཡི་ཟིན་པའང་དགྲ་དང་ས་གཡོ་འབྱུང་བའང་ཉི་མ་ལྡོག་འགྱུར་ལོ་འཕོས་དུས་སོ། འདིའི་དུས་ཚོད་གསུམ་དེ་ག་རེ་རེད། ཨོ། ཉི་ཟླ་གཟའ་ཡི་ཟིན་པའི་སྐབས་ནས་ད་སེམས་ཅན་ཐམས་ཅད་ད་ཉི་མ་ཟླ་བ་འདི་འཛམ་བུ་གླིང་གི་མཐོང་གི་ཡོད་རེད། ད་དེ་སེམས་རྩེ་གཅིག་གི་གནས་ཡོང་གི་ཡོད་རེད། འཇིགས་སྣང་འདྲ་བོ་ད་དེ་དུས་ཚོད་རྩ་ཆེན་པོ་རེད། དགྲ་དེ་ནི་དེ་ནི་ད་ས་ཡོམ་དང་དེ་འཇིགས་སྣང་ཆེན་པོ་སྐྱེ་བའི་སྐབས་སུ་སེམས་ཅན་ཐམས་ཅད་ཀྱི་སེམས་དེ་ཐ་མར་ཐོགས་པ་འགག་ནས་སྤྱི་ཚོགས་སླེབས་དེ་འཇིགས་སྣང་ལ་བརྟེན་ནས། སྐབས་དེ་ནི་དེ་དགྲ་དང་ས་གཡོ་ཉི་མ་ལྡོག་འགྱུར་དེ། ད་ཉི་ལྡོག་གི་སྐབས་ནི་ད་དེ་རིང་ཉི་ལྡོག་དེ་ལས་ཡང་སེམས་ཅན་ཐམས་ཅད་རང་བཞིན་གྱི་དེ་ནི་སེམས་ཀྱི་ཐོག་ལ་ཕེབས་པའི་སྐབས་དེ་ཐམས་ཅད་ལ་མདོར་ན་རྣམ་རྟོག་རགས་པ་འགག་འོང་ནས་དེ་རིང་འགག་ནས་ད་དེ་དུས་དེ་ཆེན་པོ་དེ་ལོ་འཕོ་དུས་དེ་ད་དེ་ནི་ལོ་གསར་རེད་དེ་ཚང་མ་སེམས་རྩེ་གཅིག་ཏུ་དེ་རིང་དེ་ཚོར་གནས་ཡོད་སྐབས་དེ་ནི་དེ་རིང་སེམས་ཀྱི་གནས་ལུགས་རྒྱ་ཐོག་ལ་གནས་བསྡད་པ་སྐབས་དེ་ནི་དེ་རིང་སྨོན་ལམ་དེ་བཏབ་ན་ཉི་མ་ལྡོག་འགྱུར་ལོ་རང་ཉིད་ཀུན་ཏུ་བཟང་པོར་གྱིས་སོ། ཨོ་ད་ང་ཀུན་ཏུ་བཟང་པོ་ཡིན་བསམ། དེ་ལས་ཁ་ཤས་ཐེ་ཚོམ་སྐྱེ་གི་རེད། དེ་མ་རེད། སེམས་བདེ་གཤེགས་སྙིང་པོ་ཁོ་རང་འདི་ཀུན་ཏུ་བཟང་པོ་ངོ་བོ་གཅིག་པ་རེད། གཅིག་པ་རེད། དང་རྒྱུན་དང་པོ་དེ། གཉིས་པ་ལ་ང་ཚོ་འཁོར་བ་མེད་ན་བདག་འཛིན་ཡོད་རེད། དེ་རིང་གཞན་ཕན་གྱི་བསམ་པ་ཚད་མེད་པ། དེར་བརྟེན་དོན་དམ་གྱི་བདེན་པ་མཐོང་ནས་ཤེས་རབ་ཀུན་ཏུ་བཟང་པོ་དེ་ཀུན་ཏུ་བཟང་པོ་དེ་ཁྱད་པར་རྩ་བ་ནས་གཉིས་འཛིན་མེད་པའི་སྐབས་ནས་དེ་ནི་ཀུན་ཏུ་བཟང་པོ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ཨོ། ད་དེ་ལྟ་བུ་མི་ཤེས་ན་ཡང་། སེམས་ཅན་ལ་ཕན་དགོས་ཟེར་བསམ་པ་ཚད་མེད་པ་གང་ནས་ཀུན་ཏུ་བཟང་པོ་བྲིས་ན། དེ་ཀུན་ཏུ་བཟང་པོ་དངོས་སུ་ཆགས་བསྡད་རེད། ཁྱད་པར་ཡོད་མ་རེད། དཔེར་ན། གང་རེད། གློ་བུར་བའི་དྲི་མ་གང་རེད། བདག་རེད། བདག་མེད་པར་བླ་མའི་ཀུན་ཏུ་བཟང་པོ་བྲིས་ན་ད་ལྷ་ཡི་བསྐྱེད་རིམ་ནང་ནས་ང་རྒྱལ་བསྟན་པ་གཙོ་བོ་རེད། ལྷ་དེ་དགོངས་ང་ལྷ་དེ་དངོས་སུ་རེད་ལ་མ་རེད་བསམ་ན། དངོས་སུ་རེད། གང་རེད། སེམས་དང་པོ་དེ་ལྷ་ཡི་སེམས་རྒྱུན་གཅིག་པ་རེད། ཡང་གཉིས་པ་དེ་ལ་ལྷ་ལ་གཞན་ཕན་གྱི་བློ་ཡོད་རེད། ད་སོ་སོ་བསམ་པ་ཚད་མེད་དགོས་ཡོད་རེད། བདག་འཛིན་དང་བྲལ་བའི་བསམ་པ་ཚད་མེད་ཡོད་རེད། དེ་ལྷ་གི་སྲོག་ཐོབ་ཚར་བ་རེད། ལྷ་གི་སྲོག་བྱང་ཆུབ་སེམས་རེད། ཨོ་ད་དེ་ང་བསམ་པ་ཚད་མེད་འདུག་སེམས་ཅན་ཕན་དགོས་དང་བློ་འདུག་ཨ་ནི་ཀུན་ཏུ་བཟང་པོ་བྲིས་ང་ཀུན་ཏུ་བཟང་པོ་དངོས་གནས་རེད་བསམ་རང་གིས་རང་ཡིད་ཆེས་བྱེད་ཐུབ་ཀྱི་ཡོད་རེད། ཡིན་པ་ལ་ཡིན་པར་ཤེས་པ་ཟེར། དེ་ལྷ་ཡི་བསྐྱེད་རིམ་རེ་བ་ཆེན་པོ་ཡོད་རེད། གལ་ཆེན་པོ་ཡོད་རེད། དེ་ནི་ད་སྨོན་ལམ་དེ་ལྟར་ཨོ་དེ་ལྟ་བུ་ཡོད་ཟེར། ཀུན་གྱི་དུས་ལྟར་འདི་གྱུར་ལ་ཁམས་གསུམ་སེམས་ཅན་ཐམས་ཅད་ཀྱི་རྣལ་འབྱོར་དེ་ཡི་སྨོན་ལམ་གྱིས། སྡུག་བསྔལ་རིམ་གྱིས་གྲོལ་ནས་ཀྱང་གསུངས། ཡང་རིམ་གྱིས་གྲོལ་ནས་ཀྱང་གསུངས་ཀྱི་དེ། ངན་སོང་གསུམ་གྱི་སེམས་ཅན་ཐམས་ཅད་མཐོ་རིས་སུ་ན་སྐྱེ། མཐོ་རིས་སུ་ན་སྐྱེ་དེ་སེམས་ཅན་ཐམས་ཅད་ལ་སྐྱབས་སུ་འགྲོ་བའི་བློ་སྐྱེ། སྐྱབས་སུ་འགྲོ་བའི་བློ་སྐྱེ་ཐམས་ཅད་ལ་དེ་ནི་བྱང་ཆུབ་སེམས་རྒྱུད་ལ་སྐྱེ། རིམ་པས་ཀྱི་དེ་ནི་མ་དེ་སངས་རྒྱས་ཐོབ་འགྲོ་གི་ཡོད་རེད། དེ་ནི་དེ་བས་མཐར་ཐུག་གནས་སྐབས་མཐོ་རིས་སུ་གོ་འཕང་རྒྱུན་མི་འཆད་པ་དེ་མཐར་ཐུག་སངས་རྒྱས་གོ་འཕང་ཐོབ་འགྲོ་གི་ཡོད་རེད། མ་བརྒལ་བྲལ་མ་སྒྲོལ་གྲོལ། དབུགས་མ་ཕྱིན་ན་དབུགས་དབྱུང་གསུངས། ཅེས་རྫོགས་པ་ཆེན་པོ་ཀུན་ཏུ་བཟང་པོའི་དགོངས་པ་ཟང་ཐལ་དུ་བསྟན་པའི་རྒྱུད་ལས། སྨོན་ལམ་སྟོབས་པོ་ཆེ་བཏབ་པས་སེམས་ཅན་ཐམས་ཅད་སངས་མི་རྒྱ་བའི་རང་དབང་མེད་པར་བསྟན་པའི་ལེའུ་དགུ་པ་འཁོར་དུ་སོང་བའོ། དེ་ཀྱེ་རིག་འཛིན་སྐུ་ལྡན་གྱི་དེ་ནི་ཟང་ཐལ་ལྷ་བྲག་གི་རྩེ་གྲོང་ཕུང་པོ་མ་ནས་སྐྱེ་འགྲོ་པ་ཀུན་བཟང་དགོངས་པ་ཟང་ཐལ་གྱི་རྒྱུད་ལས་འཁོར་དུ་སོང་བ། སརྦ་མངྒ་ལ་དེ་འདི་ཡིན་ད་ན་ཀུན་ཏུ་བཟང་པོ་སྨིན་པ་དེ་བཞག་ཡོད་རེད། འདི་བོ་དྷི་ས་ཏྭ་མ་ཧཱ་སངས་རྒྱས་ལྟར་དུ་དེ་ཞི་བ་42ཀྱི་སྨིན་པ། དེ་འདི་ནི་ཨོཾ་རི་ལི་ལི་ཧཱུྃ་ཡོ་ཧཱུྃ་ཟེར་ནས་དེ་ལས་ཁྲོ་བོ་གི་སྤྱི་དྲིལ་གྱི་སྨིན་པ། མདོ་ལས་ཞི་ཁྲོ་དམ་པ་རིགས་བརྒྱ་གི་སྨིན་པ་ཧ་ཅང་རྩ་ཆེ་པོ་རེད། དེ་འདིའི་འགའ་དགོངས་ཀྱི་དེ་ཡིན་ཏེ་སྒྲུབ་ཆེན་བཀའ་བརྒྱད་ཀྱི་སྐབས་ཀྱི་དེ་འདི་ལས་དབྱངས་ཡོད་རེད། དབྱངས་སྙན་པོ་ཡོད་རེད། ངའི་སློབ་མ་ཐམས་ཅད་ལ་དེ་ནི་དབྱངས་ཀྱི་མཆོད་པ་ཕུལ་གྱི་ཡིན།